བརྡར་ཤ་འགྲིག་རེད་པ། ངའི་མིང་ལ་ཨུ་རྒྱན་ཟེར་གྱི་ཡོད་ལ། དེ་ངས་ནི་ད་ལྟ་ཅིག་སྐྱེ་ས་འདྲ་པོ་དེ་ནི་རྫོང་དཀར་མ་འོག་ཟེར་ན་རེད། ཤ་ལ་སྨད་ཟེར་གྱི་ཡོད་རེད། ཤ་ཁ་ཟེར་གྱི་ཡོད་རེད། དེ་ཁུག་ཀྱོག་འདྲ་ཅིག་ཡོད་རེད། ལུང་པ་འདི་དེ་ནི་འཚོ་ཐབས་ནི་ང་ཚོ་ཅིག་ས་མ་འབྲོག་འདྲ་པོ་ཅིག་རེད། ས་ཆ་ལ་བྱས་སྒྲ་ལུགས་ལ་བྱས་ག་ཡི་ཟེར་ན་ས་མ་འབྲོག་ཅིག་རེད། རྒྱ་མི་མ་ལེབ་ཁུང་དུ་རེད། དེ་གི་ལ་འཚོ་བ་འགྲིག་ཐག་ཆོད་ཡོད་རེད། ཁོ་རང་ང་ཚོའི་རྫོང་དཀར་ཆོས་སྡེ་གི་དགོན་པ་ཡོད་རེད། དེ་དུས་ལ་ཆོས་སྡེ་རང་དཔོན་ཡོད་རེད། ཚང་མ་ཆ་ཚང་ཡོད་རེད་ང་ཚོ་ལ། དེ་སྡེ་བ་གཞུང་ཏོག་ཙམ་ཞེ་དྲག་རྒྱུ་སྐོར་མ་ཤོད་ས་ཞིང་དེ་འདྲ་གི་ནད་མ་སྐྱོ་གང་ཡོད་མ་རེད་ལ། དཔེ་མི་ཡག་པོ་ཡོད་རེད། དེ་ནི་དེ་ང་ཚོ་དེ་འདྲ་ཟེར་བསྡད་ནི་ཡིན། ད་1959་ལོ་དེ་ནི་དཔེ་ས་ཤོར་བ་ལ། དེ་ནི་ང་ཚོ་དེ་འདྲ་ཟེར་བྱས་ནས་ང་ལོ་ཁོ་རང་ལ་དེ་མི་རྒྱལ་བ་ཡིད་བཞིན་ནོར་བུ་ཕ་རྒྱ་གར་ཕེབས་ཚར་ཟེར་ཞིག་ང་ཚོ་དེ་ནི་ཡོད་གོ་རེད། མ་ཤི་ཤིང་ག་ཚོད་མཐོང་ཡ་ཡོད་མ་རེད། ས་ས་ཐག་ཐག་རིང་པོ་རེད་བ། དེ་གོ་འདི་ད་ང་ཚོ་ད་ནང་ཚོ་ང་ཚོ་ཕ་མ་པ་ཕ་མ་ཏོག་ཙམ་པ་ཕ་དེ་ཚོ་ཏོག་ཙམ་གཞུང་གི་ལས་བྱེད་པ་དེ་འདྲ་རེད། ད་དེ་འདྲ་གཞུང་གི་ལས་བྱེད་པ་དེ་འཇུག་གི་རེད། དེ་འཇུག་གི་རེད། དེ་ནི་དཔེ་དུར་ངན་ཚིག་པའི་ཁྲིམས་བཏང་གི་རེད། དེ་ནི་དཔེ་མི་སྲིད་དེ་ད་ང་ཚོ་བསྡད་ས་ཡོད་མ་རེད། དེ་ཆོས་ཐོག་འགྲོ་ཟེར། པ་ཕ་གྲོངས་ནས་དེ་པ་ཕ་དེ་ད་པ་ཕ་མ་ས་པ་ཆོག་དེ་ནི་ང་ཚོ་ཞིག་བོད་ཟླ་དང་པོའི་གི་ཞིག་དེའི་ངང་ལ་ང་ཚོ་འགྲོ་ས་ཡོད། རྒྱ་ལམ་ཁེལ་དེ་རེད། འགྲོ་བ་ཡང་འགྲོ་མང་པོ་འགྲོ་དགོས་རེད། རྒྱ་ལམ་ཁེལ་དེ་འགྲོ་ས་ཁེལ་ན་དེ་ནི་ང་ཚོ་ལོ་གསར་སྐབས་སུ་ལ་དེ་ནི་ང་ཚོ་ཐོན་ཡོང་བ་རེད། ལོ་གསར་སྐབས་དེ་འདི་ལོ་གསར་སྐབས་འདི་ལོ་གསར་དེ་ང་ཚོ་འགྲུལ་པ་ཡང་འགྲོ་བ་འགྲོ་ཐོག་ཆེ་གི་རེད་བ། དེ་ལོ་གསར་སྐབས་དེ་འདི་ནི་ང་ཚོ་ཅིག་ནི་ཕར་ནུབ་རི་ཟེར་ལ་ཕེབས་ཅིག་ཟེར། རུ་དང་གློ་ཟེར་ནས་རུ་ལ་ཕར་ཅིག་རུ་ལ་ང་ཚོ་དབྱར་ཐོག་ཅིག་བསྡད། ད་དེ་ནི་མར་ཡོང་དབྱར་ཐོག་ཅིག་དགུན་ཐོག་དེ་ང་ཚོ་རྒྱ་གར་ལ་ཕྱིན། གོར་ཁ་ལ་ཕྱིན་ཅིག་གོར་ཁ་ལ་ཕྱིན། གོར་ཁ་ནས་མར་ང་ཚོ་བལ་ཡུལ་དུ་ཅིག་བྱས་དེ་ཡར་དུ་རྒྱ་གར་ལ་འགྲོ་ཡ་ཆབ་ཆེ་ཅིག་ནས་ཡང་ང་ཚོ་སྤུན་ཀྱག་བུ་མོ་ཅིག་ཡོད་རེད། དེ་ཡར་བལ་ཡུལ་ལྷག་བསྡད་རེད། ད་དེ་པ་ཕ་གྲོངས་ཡིན་ཟེར་ན་ད་དེ་ང་ཚོ་སྤུན་ཟླ་ཅིག་ཕྱིན་ལོ་ད་ང་རང་བུ་མོ་དེ་ཁྲིད་ན་མ་ཕྱིན་རོགས་ཡིན་ནི་དེ་དེ་ལོ་དེ་ང་ཚོ་60་རག་ཅིག་དྲུག་ཐམ་ལོ་ལ་ཡར་ལོག་ཡོང་རེད། ལོག་ཡོང་རེད། ལོག་ནས་དེ་60་ཐམ་པ་ལ་དེ་ད་60་རག་ཅིག་ལ་བུ་མོ་དེ་ཐབས་ཆག་ཐུག་ང་ཚོ་གུར་གྱི་ས་མཚམས་ཐུག་དེ་ནི་ང་ཚོ་60་རག་ཅིག་ལ་དེ་ང་ཚོ་མར་རྒྱ་གར་ལ་ཡོང་བ་རེད། རྒྱ་གར་ཡོང་དུས་ནི་རྒྱ་གར་ལ་ང་ཚོ་ཡོང་ནས་ཡར་ལ་ཡང་གཉེན་དང་པོ་གོར་ཁ་མ་སྐྱེས་འདི་ད་ག་འགྲོ་ལ་ནི་བྱེད་ཡོད་མ་རེད་པས་ཤིང་། དེ་ནི་ཡིན་ནི་མ་གོར་ཁ་ས་ཆ་ནས་ཟེར་རྒྱ་གར་གྱི་ས་མཚམས་རི་ལི་མ་སླེབས་བར་དུ་ང་ཚོ་གོམ་པ་བརྒྱབ་ཡོང་བ་རེད། གོམ་པ་བརྒྱབ་ཡོང་ང་ཚོ་མང་པོ་རེད་བ་ལག་པ་མ་ང་ཚོ་གྲོང་ཚོ་གསུམ་ནང་བྱས་ཏེ་གར་ཁྱོད་དེ་ནི་དང་ཅན་དང་རྡ་རམ་ས་ལ་སླེབས་ནས་ཅིག་སླེབས་འདི་ནི་མ་གོར་ཁ་རྒྱ་གར་ལ་སླེབས་ཟེར་ནས་ཀྱི་དེ་ང་ཚོ་ཅིག་སླེབས་ད་རྡ་རམ་ས་ལ་འགྲོ་ན་ཅིག་ཡག་པོ་ཡིན་རེད། རྡ་རམ་ས་ལ་འགྲོ་ཡིན་དེ་ཁ་ཤས་ཟེར་ད་རྡ་རམ་ས་ལ་ཕྱིན་ནས་ས་ཡི་ཁུག་ཀྱང་ལས་ཀ་གཏོང་མ་རུང་ཟེར་དེ་ང་ཚོ་ཅིག་རེད། འདི་ཅིག་སླེབས་སོང་། ག་ཡ་ལ་སླེབས་སོང་། ག་ལ་ང་ཚོ་ཝ་ར་ཎ་སི་དེ་དུས་བྱས་ཟེར་ཡང་ང་ཚོ་ལུང་པ་གཅིག་པ་དེ་འདྲ་ཐུག་སོང་། ད་དེ་ནི་རྡ་རམ་ས་ལ་ཁྲིད་མ་བྱུང་ཡོང་བ་རེད། ས་ཁུག་ཀྱོག་འགྲོ་རྡ་རམ་ས་ལ་མང་པོ་བསྡད་དགོས་དེ་ནི་ལས་ཀ་གཏོང་མ་རག་ནི་ང་ཚོ་ཟ་ཡ་དེ་འདྲ་དཀའ་ལས་ཁག་པོ་འཕྲད་ཀྱི་རེད། ད་དེ་ནི་མ་ཁ་རི་ཁ་ཐུག་ལ་ཐོན་ཕྱིན་ན་ཨུ་ན་ཟེར་གྱི་འདི་ལ་ཐོན། བོ་ཊ་ཟེར་འདི་ལ་ང་ཚོ་གི་རྫོང་ཁག་གི་རྒྱབ་ཤོག་ཅིག་ཡོད་རེད། ད་ང་ཚོ་ལུང་པ་གཅིག་པ་དེ་དེའི་ནང་ལ་དེ་ནི་འཛུལ་ན་ལམ་སང་ལས་ཀ་རག་གི་རེད། དེ་ང་ཚོ་ཨུ་ན་ཟེར་གྱི་འདི་ས་ནི་ཨུ་ན་ཟེར་ཡ་དེ་ནི་ཟེར་དེ་ནི་གཅིག་ལ་བོ་ཊ་ཟེར་འདི་ཐོན་ཡོང་གི་རེད། བོ་ཊ་ཐོན་ནི་མེད། ང་ཚོ་བོ་ཊའི་ལམ་ཁ་ཐུག་ཚེ་ཁོ་ཚོ་རྫོང་ཁག་རྒྱབ་ཤོག་དེ་འདྲ་ཐུག་སོང་། ད་དེ་ཚོ་གི་རྒྱ་དཔོན་དེ་གཉིས་ནི་ང་ཚོ་རྫོང་ཁག་གི་ལས་བྱེད་པ་དེ་འདྲ་རེད། ཆོས་མཛད་ཆོས་མཛད་ཆོས་མཛད་ཟེར། དེ་དེ་ནི་ང་ཚོ་ཡ་བཙུགས་རོགས་ཟེར་བྱས་ཁོ་ཚོས་བཙུགས་སོང་། བཙུགས་དེ་ང་ཚོ་ཉི་མ་གཅིག་གཉིས་དེ་ལས་ཀ་མེད་པ་དེ་དེ་ནི་ལམ་སང་ལས་ཀ་རག་སོང་། དེ་ལས་ཀ་རག་ནས་དེ་ནི་ང་ཚོས་ད་ལས་ཀ་འདྲ་བྱས་ཡ་མ་བྱས་བྱས་ནས་དེ་ནི་མི་ཁོ་རང་ཚོ་དེ་རྒྱ་དཔོན་དེ་ཚོ་སྐད་ཆ་བཤད་ནས་ཀྱི་ཕ་ག་མི་ར་ཤན་དེ་དེ་འདྲ་བུ་ལོན་ལེན་ས་འདུག་བུ་ལོན་ལེན་དེ་ནི་ཕ་ནི་མི་ར་ཤན་ཏང་ག་གླ་ཆ་སླེབས་མ་རེད། དེ་རྒྱག་གི་རྒྱག་གི་བྱས་བྱས་རྒྱག་གི་བྱས་བྱས་ང་ཚོ་ཟླ་བ་གཉིས་རེ་ཞིག་དེ་དགུན་ཁ། ད་ཟླ་བ་གཉིས་ནི་ང་ཚོ་ཡར་ཆས་ནས་མ་ཅིག་ད་ནི་དེ་བ་དགུན་ཁ་དེ་ནི་དབྱར་ཁ་ཕ་ཅིག་ཁ་ཤས་ངོས་ལ་ཐོན་ན་མ་ཤེས་དེ་བསྡད་ཐུབ་མ་རེད་ཟེར་བ་གི། དེ་ང་ཚོ་ད་ཁ་ཤས་ནས་ལ་ཐོན་ཅིག་ཁ་ཤས་ནས་ཀུ་ལུ་མི་ན་ལིང་ལ་ཡང་ནི་ཟླ་བ་གཅིག་མ་ཟིན་ཅིག་ཞོག་ཅང་ཅིག་བསྡད། དེ་ང་ཚོ་དེ་ལོ་དེ་གཅིག་ལ་ཅིག་ཁ་ཤས་ཁ་ཅིག་བུ་དུ་ལོ་གསར་ཟིན་བསྡད་དེ་ང་ཚོ་དབྱར་ཁ་61་ལ། རག་ཅིག་དེ་ལོ་གསར་འདི་ཡང་དེ་61་མ་ཡོང་དགུན་ཁ་ང་ཚོ་ཡང་དེ་འོག་ལ་མ་སྨིན་འདི་རྒྱག་རྒྱུ་དེ་ལ་མ་དེ་བསྡད། 61་ལོ་རེད། ད་62་ལ་ཡང་ཕར་ལ་རྒྱབ་རེད། ཡང་ལོ་ཡང་འགྱོ་ཆེན་ལ་ཕྱིན། 63་ལ་དེ་ནི་ང་ཚོ་ཚུར་ལ་རྒྱབ་ང་ཚུར་ཡོང་། དེ་ནི་དེ་63་གྱི་ད་60་བོད་ཟླ་62་ཀྱི་དེ་སྤྱི་ཟླ་བཞི་པ་ལྔ་པ་དྲུག་པ་དེ་ཚོ་ལ་དེ་ནི་བོད་པ་ད་ང་ཚོ་ཚང་མ་ས་ཕུ་ལ་ལོ་གསར་ཟིན་རྒྱབ་དེ་ནི་ཡོད། ཀུ་ལི་ག་ཚོད་རྒྱག་ཤོར་ང་ཚོ། དེ་དེ་ནི་ང་ཚོ་སྐད་ཆ་དེ་ནི་བུ་ནི་ཚོ་རྡ་རམ་ས་ལ་ཚོ་ཅིག་ཐོག་མི་སླེབས་ནས་ཡིན་ད་ཁྱེད་རང་ཚོ་ད་དམག་མི་འགྲོ་མཁན་ཡོད་ན་དམག་མི་ལ་འགྲོ་ཆོག་གི་རེད། ཐོ་རྒྱག་ཡོད་རེད་དམག་མི་ལ། དེ་དམག་མི་ལ་ཐོ་རྒྱག་ནས་དེ་ཁྱེད་རང་ཚོ་བོད་དམག་མི་ལ་ཐོ་རྒྱག་དམག་མི་ཟེར་མི་འདུག་སློབ་སྦྱོང་། དེ་འདི་ག་ལ་དམག་མི་ཟེར་སློབ་སྦྱོང་ལ་ནི་ཁྱེད་རང་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད། ཤིང་བཟོ་རྒྱག་ན་ཤིང་བཟོ་ཡོད་རེད། ག་རེ་ཚེམ་བཟོ་རྒྱག་ན་ཚེམ་བཟོ། ག་རེ་བྱེད་ན་སོ་སོར་ཤེས་ཡོད་པ་གྱི་སློབ་སྦྱོང་བྱེད་ཡོད་རེད། དེ་ལ་ཐོ་བརྒྱབ་ན་འགྲོ་ས་ཡོད་རེད་ས། དེ་ནས་ང་ག་ལ་ང་ཕོ་གསར་རེད་བ་ད་ང་། ང་པ་ཨ་མ་ལ་ད་ང་ཅིག་འགྲོ་ཡིན། སློབ་སྦྱོང་ཞིག་ག་རེ་ཅིག་དུས་ཤེས་ཤེས་སོ་སོར་ཚེ་ཤེས་པ་གྱི་ཚེམ་བཟོ་དང་ལྕགས་བཟོ་ཤིང་བཟོ་ག་རེ་ན་ཅིག་ང་ཚུད་འགྲོ་གི་རེད། ད་དེ་ནི་ང་ཚོ་གང་བྱེད་ཡ་མི་འདུག་ང་འགྲོ་གི་ཡིན་ཟེར་ལབ་ཡིན། དེ་ནས་པ་ཕ་གིས་ད་མ་འགྲོ་ཁྱོད་ད་ང་ཚོ་བོད་ས་གཞོན་མ་ང་ཚོ་གཅིག་པ་ཡོང་གི་ད་དེ་ནས་ཡང་ཁྱོད་ཁ་འཐོར་འགྲོ་གི་རེད་ཟེར། ཨ་མས་ཀྱིས་ཟེར། ཨ་མ་གྲོངས་ཡིན་སྙིང་རྗེ་ད་གཏོང་ཞིག་ཁོ་རང་མི་ཚེ་གཅིག་ཆད་འགྲོ་རེད། དེ་ང་ཚོའི་འབྲེལ་བ་ང་ཚོའི་ཕ་མ་དེ་ཐམས་ཅད་ནི་ཁོ་ག་འདྲ་བྱེད་དགོས་རེད་ཟེར། ད་ང་ཚོ་སྐྱེ་དམན་དེ་སྤུ་གུ་ཚོ་ཡོད་རྒྱུ་བ་རེད་ངས་ཚོ། པ་ཕ་ཨ་མས་ཀྱིས་ད་གཏོང་ཞིག་ཁོ་རང་སྙིང་རྗེ་ཁོ་རང་དེ་ང་ཚོའི་རྒན་གོག་དང་དེ་ང་ཚོའི་སྤུན་པོ་སྤུན་ཀྱག་སྤུ་གུ་ལ་ཐམས་ཅད་ནི་ཁོ་ང་ཚོ་ནི་ཁོ་རང་ཉིད་ཀྱི་ཁ་ཁ་ཤེས་མེད་ཆགས་འགྲོ། ཁོ་རང་ཕུལ་བཏང་ཆོག་ད་གཞུང་བཀའ་དྲིན་གྱིས་ཤིང་བཟོ་ཤེས་ན་རེད། ཚེམ་བཟོ་ཤེས་ན་རེད། ག་རེ་བྱས་ན་ཅིག་ཤེས་འགྲོ་གི། ཁོ་རང་ལག་ཤེས་ཤེས་འགྲོ་གི། དེ་འགྲིག་འགྲོ་རེད་ཟེར། དེ་ནི་ང་བཏང་སོང་། དེ་ནི་ང་ཐོ་བརྒྱབ་ཡིན། དེ་ནི་ཐོ་བརྒྱབ་ནས་ད་63བྱས་དེ་ང་ཚོ་པ་དབྱར་ཁ་ལ་བརྒྱབ་ནས་དགུན་ཁ་ཚུར་ལོག་ཡོང་དགོས་རེད། དེ་ནས་རྒྱ་དཔོན་དེ་འདྲ་ང་ཚོའི་རྒྱ་དཔོན་སེམས་དཔའ་ཟེར་མཁན་སྤྲེའུ་ཁམས་པ་རེད། ཨ་རོ་ཨུ་རྒྱན་ཟེར་བ་ཅང་། ད་ཁོར་དམག་མི་འགྲོ་རན་འདུག་ད་སང་ཉིན་གནངས་འགྲོ་ཟེར། ང་ཚོ་ར་ལས་ཟེར་འདི་འདུག་ཟེར། ཡ་ཡ་ད་རྒྱ་དཔོན་ག་ཚོད་ཟེར། སང་ཉིན་གནངས་ཉིན་འགྲོ་རན་འདུག་དམག་མི་ཁོང་གཉིས་སླེབས་ཡོང་ཟེར། དེ་ནས་ངས་དམག་མི་འགྲོ་ང་དམག་མི་འགྲོ་རྒྱུ་འགྲོ་ཡིན་པས་ཟེར། ང་འགྲོ་ཡིན་འགྲོ་དམག་མི་ཟེར་ང་སློབ་སྦྱོང་འགྲོ་ཡིན་ལབ་ཡིན། དེ་གང་དམག་མི་སྐད་ཡོད་མ་རེད། སློབ་སྦྱོང་འགྲོ་ཡིན། ང་འགྲོ་ད་ཆ་འགྲོ་ཡིན། ཁ་སང་ངས་མ་ཐོ་ཡོད་ང་འགྲོ་ཡིན་ལབ་ཡིན། ཡ་ཡ་ད་ཁོ་རེ་བསམ་ཟེར་ཆུ་སང་ཉིན་གནངས་ཉིན་ལེན་དགོས་འདི་ཉིན་ལེན་དགོས་རེད་བསམ། དེ་ནས་ང་དམག་མི་བྱས། དེ་ནས་དམག་མི་ལ་ཕྱིན་ང་ཚོ་63གྱི་སྤྱི་ཟླ་3པའི་གི་འདིར་ཏ་རིག་1ལ་ང་ཚོ་ཕར་ཕྱིར་དམག་མི་ནང་ཚུད། ད་དེ་ནས་ང་ས་གཅིག་པ་དེ་བསྡད་རེད། 86བར་དུ་བསྡད་རེད། དམག་མི་ནང་ལ་ལོ་23བསྡད་རེད། ད་དེ་ནས་དམག་མི་ནང་སྡོད་ག་ལ་བས་ང་རང་གཞུང་བཀའ་དྲིན་ཅིག་མི་ཡག་པོ་ལ་ཕྱིན། ང་རང་དཀའ་ལས་ལ་རྒྱབ་དཀའ་ལས་ལ་བྱུང་། དེ་ནས་ཡག་ཙ་ཨོ་ཙ་ཨོ་ཙ་ཕྱིན་རང་དེ་འདྲའི་ད་དམག་མི་ནང་ལ་ལོ་23བསྡད་ག་ལ་མེད། བཀའ་དྲིན་ཆེན་པོ་རེད། གཞུང་གི་སྲིད་ཉིན་དེ། དེ་ང་རང་ཧུར་ཐག་བར་དུ་དེ་བྱས་ཡ་མ་བྱས་ནས་ཀྱི་ད་ལྟ་ལོ་23ཟེར་དེ་སྐྱིད་པོ་བྱུང་ལ། ན་དེ་ནས་ང་ཚོ་ད་དེ་ནས་ལོ་23ཟེར་ད་ལོ་ཁྱོད་རང་ད་མ་འདི་ཅག་འགྲོ་རན་རེད་ས། ཨོ་ཝར་ཆགས་རེད་ས། ལོ་50ལྷག་བརྒལ་ཟིན་སྡོད་ཆོག་མ་རེད་ས། དེ་ནས་ལོ63 66 86ལ་དེ་ནས་ང་མ་ཐོན་ཡོང་རེད། ད་དེ་སྔོན་ལ་དེ་ནས་86དེ་དམག་མི་ཚོས་ང་ཚོ་བང་ལ་དམག་ཤོར་བ་བང་ལ་དམག་ལ་ཕྱིན་སོང་། བང་ལ་དམག་ལ་དུས་ཚོད་ཅིག་ལ་བང་ལ་དམག་ལངས་སོང་། དེ་དུས་བང་ལ་དམག་ལ་ཕྱིན། བང་ལ་ལ་བ་ཞེས་ཐིམ་པ་ཅན་དགུན་ཁ་རེད། དགུན་ཁ་རེད། ད་རང་ད་རང་ཅིག་ཟླ་བ་3ཙམ་གྱི་སྨྱུག་མར་དེ་ལ་བསྡད་ཀྱང་ད་ཕར་ཕྱིན་ཡང་ཚུར་ཡོང་ཕར་ཕྱིན་ཚུར་ཡོང་། དེ་མཇུག་ལ་ཕྱི་ཟླ་12་11གི་ཟླ་བརྒྱད་ཟེར་དེར་ཕྱིན་ནས་དམག་རྒྱག་ཡས་ཀྱི་འགོ་ཚུགས་སོང་། དེ་ནས་དམག་བརྒྱབ་ནས་ཕྱི་ཟླ་12ཀྱི་ཏ་རིག་16བར་དུ་ང་ཚོ་དམག་བརྒྱབ་བསྡད་རེད། དམག་རྒྱག་ཕྱིན་ཡང་དམག་རྒྱག་ཡང་དམག་རྒྱག་ཟེར། ང་ཚོ་སོ་ལ་མ་ནས་དེ་རྒྱ་གཞུང་ང་ཚོ་16རེད། ས་ཆ་ཁག་གཉིས་ལེན། མ་དེ་དེ་ས་ཆ་གཅིག་གི་ས་མོ་རི་ལི་དང་དེ་པོ་ཏྲེལ་མེ་སླེབས་ཚར་སོང་། དེ་ནས་པ་རྒྱ་དང་ལ་མ་འདུ་བ་ཆ་ཚད་དེ་སླེབས་ཚར་སོང་། དེ་རུ་སླེབས་ནས་ང་ཚོ་ཞག་པོ་གསུམ་ནས་ཅིག་ཁོང་ཚོ་པ་ཀི་སི་ཐན་ཕར་ཆུ་ཕར་རེད་འདུག་ང་ཚོ་ཆུ་ཕར་ཆུ་ལས་བསྡད་ནས་དེ་ཉིན་མཚན་གསུམ་བཏགས་པའི་དམག་དེ་ནས་དེ་ནས་རྒྱ་གར་དམག་མི་དེ་བྱས་བྱས་ནས་ཡ་ཁོང་ཚོ་རྒྱ་གར་མོར་ནི་ཡ་རྒྱ་གར་དམག་ཁོ་དེ་ང་ཚོ་ནས་དེ་ནས་ཁོང་ཚོ་ལྟ་བ་བྱས་ད་ཁོང་ཚོ་བའི་མགོ་དེ་བ་བཏགས་ནས་དེ་ནས་ཏ་རིག་16ལ་15གྱི་དགོང་དག་དེ་ལབ་སོང་། ད་མགོ་བཏགས་ཀྱི་འདུག་རྒྱ་གར་ལ་ཡིན་ནའི་ཁོང་ཚོ་སྐད་ཆ་ཤེས་དགོས་རེད། མགོ་བཏགས་ཡ་མགོ་བཏགས་ན་མ་ཆོག་ཡིན། པ་ཀི་སི་ཐན་མི་མང་ཉུང་ཉུང་ཡོད་རེད། ཕུན་ཚོགས་དམག་པ་ཀི་སི་ཐན་དམག་ཡོང་ས་ཡོད་མ་རེད། པ་ཀི་སི་ཐན་ཚོ་ཆུ་གནམ་ཐོག་ནས་ཡོང་ས་མ་རེད། ཆུ་ནས་བཀག་བཞག་རེད། རྒྱ་མཚོ་ནས་ཕྱིན། ཁོ་ཕ་ཐར་ལ་ཧིན་དི་ཤོར་དེ་རེད་པ་རྒྱ་ས། དེ་འགྲོ་ས་མ་ཡོང་ཐབས་ཤེས་དེ་ནས་དེ་ང་ཚོ་དེ་ནས་ཤ་དེ་ནས་ཏ་རིག་15ལ་ང་ཚོ་ཡ་ཐམས་ཅད་བརྒྱབ། ད་ཡང་དེ་རྒྱབ་དེ་ཕར་རྒྱག་རེས་བྱས་ཏེ་མེ་མདའ་རྒྱབ་མེ་མདའ་རྒྱབ་མེ་ཟེར། དེ་ང་ཚོ་ལ་མི་གཅིག་གཉིས་མི་རྨས་སོང་། ཆུང་ཀུ་ཤིན་ཏུ་རྨས་བྱུང་མ་སོང་། དེ་ནས་ང་ཚོ་དེ་ནས་ཏ་རིག་16གི་ཞོགས་ཀས་ཆུ་ཚོད་10པ་11ཙམ་ནས་ཨ་ས་དེ་ནས་བེ་དྲ་ཁ་ལ་འདི་ཁོ་རང་ཚོ་མགོ་སྒུར་ཚར་རེད། ད་དམག་རྟགས་ཆད་རེད། ད་ཁྱོད་ཚོ་ དམག་ཡོད་མ་རེད་ཟེར་མོ་ནི་སིག་ནལ་སླེབས་སོང་། རླུང་འཕྲིན་སླེབས་དེ་ནས་ང་ཚོ་དེ་ཀྱང་ནི་ཀྱང་ཡིད་ཆེས་ཆེ་གི་མི་འདུག་རྒྱག་ཅན་གྱི་བསམ་བྱས་མི་དགོས་དེ་ག་རེ་བྱས་དེ་ནས་ང་ཚོ་དམག་དར་ཆད། དེ་ནས་དམག་དར་ཆད་རྗེས་ང་ཚོ་ཟླ་བ་1་དུ་བསྡད། ལྟོ་ཟ་ཟེར་ཏེ། དེ་ནས་ཁོང་ཚོ་མི་ད་དམག་མི་ཅི་མི་ང་ཚོ་ཁོ་རང་ཚོ་ལ་སྡུག་པོ་མ་བཏང་མི་སྡུག་པོ་བཏང་ཆོག་མ་རེད་སྙིང་རྗེ། བྱམས་པོ་བྱས་ཁོ་རང་ཚོ་མི་ཁོ་ཚོ་ཡུལ་མི་དེ་ཚོ་ང་ཚོ་མི་བོད་པའི་དམག་མི་ལ་དཔེ་དགའ་བོ་བྱས་སོང་། ཡ་དེ་ཁ་ཅིག་ནས་སབ་ཇི་ད་ཡོད་ན་ཁོ་ང་མི་ཞིམ་ཟས་མེད་སླེབས་ཀྱི་རེད་སྙིང་རྗེ། དེ་ཡག་ཚོ་མ་འགྲམ་པ་ད་དེ་འདྲ་འགྲོ་ཨོ་ཊོ་ཁྲིད་འགྲོ་ན་གླ་ཆ་སླེབས་ཀྱི་མ་རེད་ཁོ་རང་ཚོ། དེ་འདྲ་བྱས་ཏེ་ང་ཚོ་དེ་ནས་སྤྱི་ཟླ་7་པའི་6་སྤྱི་ཟླ་དང་པོའི་གི་ཏ་རིག་27་ལ་དེ་ནས་ང་ཚོ་རྒྱ་གར་ལ་ཚུར་ཐབས་ཆག་ལོག་བཏང་སོང་། དེ་ནས་དེ་འདྲ་བྱས་ཏེ་དེ་ནས་ཡང་ཡང་བསྐྱར་དེ་ཡང་བསྐྱར་ཡང་གཅིག་དེ་ང་ཚོ་81་82་ལ་ཡང་ཡང་དེ་གངས་རི་ལ་རྩེ་ལ་ཡང་དམག་གཅིག་ཐེངས་མ་རྒྱག་ཐེངས་མ་གཉིས་གསུམ་ཅིག་ཕྱིན་རེད། དེ་ནས་ཡང་བྱས་མ་བྱས་དེ་ནས་ཡང་བྱས་བྱས་མ་བྱས་དེ་ནས་མཚམས་གཅིག་བར་དུ་ལ་86་བར་དུ་ལ་དེ་ནས་དེ་འདྲ་སེ་འཁོར་བསྡད་ད་ང་། 86་ནས་དེ་ནས་ང་མི་ཁྱོད་རང་འགྲོ་རེད་ཟེར། 86་ནས་མ་ཡོང་ནང་ལ་ཡོང་། དེ་ནས་ནང་ལ་འདི་སོ་སོ་ར་ཕ་མ་སྤུན་ཀྱག་དེ་ཚོ་ད་དེ་ནས་86་ནས་ཞིང་ཁ་འདྲ་བཏབ་བྱས་ནས་དེ་འདྲ་དེ་འདྲ་སེ་ཟེར། དེ་ནས་ད་རྒན་འཁོགས་ཚོ་པུ་ར་ནི་འགྲོ་ཚར་སོང་། ང་རང་རྒན་པ་དེ་ཚོ་ས་གཙང་ལ་འགྲོ་སོང་། དེ་ནས་ཆོས་ཆོས་ཁྲིམས་སོང་། ད་ལྟ་ང་རང་གཅིག་པུ་འགྲོ་བྱས་རེད། བུ་མོ་དེ་ནང་དེ་བསྡད་ཡོད་རེད། བུ་མོ་གསུམ་ནི་གཉིས་ནི་ཕྱི་ལོགས་ལ་ཡོད་རེད། བུ་གཅིག་ཕྱི་ལོགས་ཡོད་རེད། དེ་ད་ག་ཟེར་ཟེར་དེ་འདྲ་ཟེར་ཟེར་འདི་ད་ལྟ་ང་རང་དཔེ་སྐྱིད་ཐག་ཆོད་འགྲོ་བྱེད་ཐུབ། དེ་ནས་རྒན་ལགས་སོ་ནམ་པ་ར། ས་མ་འབྲོག་ར། ས་མ་འབྲོག་རེད་ལ། དེ་ནས་འདི་ཚང་མ་གཞས་འགྲོ་ཤེས་ཀྱི་ཡོད་ན་ལས་གཞས་འགྲོ་དང་ཆང་གཞས་འགྲོ་ནས། ལས་ཤེས་མ་ད་ནི་ང་ཚོ་ལོ་ཆུང་ཆུང་འགྲོ་ལས་གང་ཤེས་འདྲ་ལ། ཨ་ནི་བྱས་ན་རྒན་ལགས་ཀྱི་ཅིག་པཱ་ལགས་ན་འདི་ལས་བྱེད་འགྲོ་ར་གཞུང་ལས་བྱེད། ངའི་པ་ཕ་གཅིག་གིས་དེ་ཤེས་པ་རེད། ད་དེ་གི་ནི་མ་གི་དགུན་ཟླ་ཟེར་ཟིན་དགུན་ཟླ་ལམ་གསུམ་དེ་ལ་ད་དེ་ར་ཡང་ཡིན་ནི་མ་ཚ་དང་དེ་འདྲ་ཚུར་ལམ་ཚོང་ཅིག་ཕྱིན་ཡོད་རེད། དེ་ཚོ་ལ་ཅིག་ལམ་ཡིག་བཏང་ཡིན་ཅིག་དགོས་དགོས་རེད། འདི་ལ་མ་བསྐོ་བཞག་གནང་ཙང་ག་ལམ་ལ་དེ་ར་ངའི་པ་ཕ་སྡུག་ད་ཆིག་མ་རེད། ཁོ་ཐག་མི་ཁོ་རང་ཡི་གེ་ལ་བལྟས་ནས་མ་ཞུ་ཐོས་པ་ནི་ཁུར་ནས་ནི་བཏང་གི་མ་རེད་པ། གཞན་དེ་ད་དེ་ལ་ཉེན་ཁ་ཅན་ད་པ་ཕ་གཞུང་གི་ལས་བྱེད་པ་རེད། དེ་འདྲ་བྱས་ནས་རྒྱ་མི་གི་ལས་ཀ་ཞིག་མ་འཇུག་ཡོད་རེད་ཟེར། འདུག་སྐད་ཆ་གོ་དེ་ནི་ང་ཚོ་ཆོས་ཐོག་ཐབས་བྱུང་བ་རེད། དེ་དུས་ནི་སློབ་སྦྱོང་གནས་སྟངས་སྐྱོ་ག་འདྲས་འགྲོ་བྱས་ན། ཅིག་ཅིག་སློབ་སྦྱོང་འགྲོ་བསླབ་ཀྱི་ཡོད་ན་ཡང་ན་པཱ་ལགས་ག་འདྲས་ཤེས་པ་ཡིན་ན་ཡི་གེ་འགྲོ་དེ་ཡང་ག་འདྲས་གོ། ང་ཚོ་ཡི་གེ་དེ་ཤེས་དགོས་རྒྱུ་མཚན་ཟེར་ཏེ་ང་ད་རྒྱ་གར་ལ་མ་དེ་ག་ལ་ང་ཚོ་ལ་སློབ་སྦྱོང་ལ་ད་དངོས་གནས་སློབ་སྦྱོང་སློབ་ཡག་གི་ཅིག་ཡོད་མ་རེད། ལུང་པ་ཐ་ཐང་ས་སོང་སོང་ཅིག་ད་ཚོ་རྫོང་དགའ་ཟེར་འདི་རྫོང་དགའ་ཆོས་སྡེ་ལ་ད་ཚོ་ཆོས་རྫོང་གྲྭ་པ་ཅིག་ཡོད་རེད། རྫོང་དགའ་ཡོད་རེད། དགོན་པ་ཆེ་ཆེན་གྲྭ་པ་ཡོད་རེད། ཤེས་དེ་འདྲ་ལུང་ཕྱོགས་དཀོན་མཆོག་དེ་འདྲ་སློབ་གྲྭ་སྤྲད་ནི་ཡོད་མ་བྱས་ཁྱོན་ནས་ཡོད་མ་རེད། ད་ང་ཡེ་ཤེས་དེ་ག་ཟེར་ནས་རྒྱ་གར་ཚུར་སླེབས། དེ་དམག་མི་ནང་འཛུལ་འདོན་ཤི་ནས་ད་ཅིག་ཏུ་མ་ཟེར་ནས་ཏར་ཀིན་ལ་འགྲོ་ཟིན་ཏེ་ཀ་ཁ་ལབ་བསྡད་རེད། ད་ངས་དམག་མི་ནང་ལ་ཀ་ཁ་ལབ་བསྡད་ནས་ཡག་མ་ཟེར་དེ་ནས་འདྲ་སི་ཟུར་ཅིག་ཚ་ལ་ཁྲིམས་དཔོན་འདྲ་ཟེར་ནས་དེ་ཚེ་ཤེས་སོང་རེད་ཡིན་བོད་ཡིག་དེ། ཤེས་དེ་ང་ལ་དམག་མི་ནང་མ་སླེབས་པ་ང་ཡེ་ཤེས་མེད། ཁ་ཤས་ཡི་གེ་སྦྱང་ཡག་གི་དུས་ཚོད་ཁོ་རང་ཡོད་མ་རེད། བསླབ་མཁན་ལ་ཡོད་མ་རེད། ད་དམག་མི་ནང་ལ་ནི་མི་དམག་མི་ནང་ལ་མི་ཡི་གེ་ཤེས་མཁན་དེ་མ་ཡིན་མང་པོ་ཡོང་གི་རེད་བ། དེ་ང་ཚོ་དགུན་ཁའི་རིང་ལ་ཡང་དེ་འདྲ་ཞིག་ལས་ཀ་དེ་འདྲ་ཅིག་ཁ་སང་མེད་པའི་སྐབས་སུ་ང་ཚོ་བོད་ཡིག་གི་སློབ་གྲྭ་ཚུགས་རེད། དགེ་རྒན་ཡོད་རེད་ང་ཚོ། དེ་ཚོ་བྱས་དེ་ང་དེ་འདྲ་ཅིག་བོད་ཡིག་རེད་ཁྱེད་ལ་ཁྲིམས་དེ་ཤེས་དེ་འདྲ་བྱུང་བ་རེད། ཤེས་དེ་ང་ཅིག་ལ་ཤེས་མེད་ལ། རྒྱ་གར་ཐོག་མར་སླེབས་ར་བྲོས་བྱོལ་སླེབས་ར། ཨ་རེད། དེ་དུས་འཚོ་བ་ག་འདྲས་འགྲོ་བཞིན་ཡོད་ས། འཚོ་བ་ང་ཚོ་སྐྱོ་བོ་རེད། ད་དེ་བོད་ནས་ཡར་གཅིག་ཁོ་ཡོང་ཡོང་ཁོ་ནི་གོར་ཁའི་ས་མཚམས་ལ་ལོ་གཅིག་གཉིས་གསུམ་བསྡད་དགོས་བྱུང་རེད་བ། དེ་ག་ང་ཚོ་བོད་ཀྱི་ཡུལ་མ་ཁུར་ལྷག་ལྷག་གོ་ཞོག་གར་སེ་གོར་ཁའི་ས་མཚམས་ལ་གོར་ཁའི་མཚམས་རེད། དེ་དུས་ནས་མ་དེ་ནས་ང་ཚོ་དེ་མ་ཐོན་གོང་ལ་རྒྱ་གར་ས་མཚམས་སླེབས་གོང་ལ་འཚོ་བ་སྐྱོ་བོ་རེད། དེ་ནས་ཀུ་ལི་རྒྱུག་ས་སླེབས་ནས་ད་མ་ཡིན་ཀུ་ལི་རྒྱུག་མི་རེ་ལ་ཁོ་ཟླ་བ་ཟླ་བ་ལ་སླེབས་ཡོང་དགོས་རེད། དེ་ནས་འཚོ་བ་རེ་ཨའུ་ཙི་ཆགས་རེད། དེ་ནས་ཡག་ཏུ་ཡག་ཏུ་འཚོ་བ་བྱས། དེ་ནས་ཕར་ལ་ཕར་རྒྱབ་ལ་ཕྱིན་པ་ཡིན་ན་དེ་ཚོ་འཚོ་བ་ཁོ་གླ་ཆ་ཆད་ཐུབ། ཡང་ཁོ་ཚོ་དགུན་ཁ་ཡང་ཚུར་ཡོང་སྐབས་ལ་མི་དེ་ཚོ་དེ་དེ་ཡང་པེ་ཤ་རེ་ཁྲལ་ཁྲིམས་ལག་གི་ཐུབ། བྱས་ན་རྒན་ལགས་ངོས་ནས་བློ་ཕམ་ཆེ་ཤོས་རོགས་ག་རེ་བྱུང་སོང་ད་ལྟ་བར་དུ། ད་བློ་ཕམ་ཆེ་ཚེ་ད་དེ་བློ་ཕམ་ཆེ་ཚེ་དེ་འདྲ་ཚེ་ཅང་མ་བྱུང་། ད་དེ་འདྲ་དེ་འདྲ་ཅང་སོ་སོ་རེ་བོད་འགྲོ་ཡིན་ད་ངེད་རང་གི་བསམ་ཚུལ་འགྲོ་དེ་ད་ཅིག་དམག་མི་འདྲ་ཅིག་ཚུད་ནས་ད་ས་ལོ་མང་པོ་བསྡད་རེད། དེ་འདྲ་ཅིག་ད་དགུན་ཆུ་ཐེངས་མ་གཅིག་དེ་ཅིག་པ་ཧ་བཀྱག་ཡ་བྱུང་ན་བསམ་བསམ་འདྲ་ཅིག་བློ་ཕམ་བྱུང་ལ། ད་སྔས་མ་ང་ཚོ་རྩབ་རང་རྫོང་ཟེར་ས་ལ་ཅིག་ཐབས་རྒྱག་རེད། ད་འདི་རྒྱག་དཔོན་ཅིག་ཟེར་ང་ཚོ་རྩེད་ཐང་ཅིག་ཡོད་ཕོ་གསར་ཅིག་ ཚེ་དབང་ལགས་ཚེ་དབང་ལགས་ཟེར་ཆོག་ཁོ་སྔོན་མ་ཆུ་བཞི་སྒང་དྲུག་དེ་འདྲ་ཕྱིན་པས་ཁོ་ཚོ་མི་མགོ་19་ནས་ཕྱིན། རྩ་རང་རྫོང་ཟེར་ད་སྟོད་གླིང་ནས་ཕར་ཉི་མ་གཅིག་གི་ས་ཆ་མཚན་གཅིག་སླེབས་འགྲོ་གི་རེད། རྩ་རང་རྫོང་ཟེར་དེར། དེ་རུ་ང་ཚོ་དམག་ཅིག་རྒྱག་ཡ་རག་སོང་། ཡིད་ཆེས་པ་ཞིག་དེ་ཨ་བུ་དེ་གཅིག་ཀྱང་གཅིག་ཟེར། ཏོག་ཙམ་ཏིག་ཀ་ལ་ཁ་གཏད་བཅག་ཡ་རེ་བྱུང་སོང་། དེ་མིན་ཀྱང་ཁ་གཏད་བཅག་དེ་ཆེ་བ་ཞིག་ཞུ་མ་སོང་། དེ་ཡི་གི་ད་ང་ཅིག་བློ་འབབ་རེ་ཏོག་ཙམ་འདུག་འདུག་མ་ཤེས་ཤེས་ད། ཤེས་ཅིག་གི་བང་ལ་ལ་ནི་མ་རྒྱག་རེད། ཁོ་ནི་ང་ཚོའི་གྲས་ནི་མ་རེད། ཉིན་ད་གར་རྒྱ་གར་ཟེར་ཧ་སི་ཏང་རྒྱག་ར་ཁོ་མེ་རྒྱག་རང་རྒྱག་ར་ཁོ་སོ་སོ་སྲོག་ཐར་འཛུགས་རྒྱབ་བསྡད་དེ་ནི་ཁོས་ཟུར་ཅིག་རྒྱག་རེད་བ། ཁོ་ནི་མ་རྒྱག་རང་རྒྱག་འགྲོ་ཚུགས་དེ་རེད། དེ་ཡ་དེ་ཡ་རྒྱ་མི་ཁོ་ལ་ཁ་གཏད་བཅག་ཡོད་ད། དེའི་ཉི་མ་འདི་ང་ཚོ་ད་ཐོང་སི་ཅིག་དཔོན་པོ་ཅིག་བསད། ཐོང་སི་ཁོ་བསད། དམག་མི་དཀྱུས་མ་དྲུག་ནམ་ཆེད་དུ་ཁོ་བསད། དེ་ལག་ཆ་རེ་གཉིས་ཁོ་ཡར་རག་སོང་། དེ་མ་ཤེས་ཤེས་ང་འདི་ཡིད་ཆེས་པ་ཞིག་རྒྱག་ཤེས་མ་ད་བློན་པོ་མཛད་ན་དེ་འདྲའི་འདྲ་ཞིག་རེད་གང་དེ་འདྲ་ཞིག་ད་དེ་ཡང་འཇོག་ཨ་བོ་འདྲ་ཞིག་ཁོ་རང་ཅིག་དཀོན་མཆོག་བཀའ་དྲིན་ལ་ལམ་འགྲོ་ར་ཅིག་ཡག་པོ་བྱུང་སོང་ཟེར་ཟེར་ད་ཅིག་སོ་སོར་ཅིག་དྲག་གོ་ལ་ཅིག་ཐོབ་པ་བསྟན་བྱུང་རེད་བ་ལ། ཁྱེད་རང་ངོས་ནས་བཤད་ན་སྔོན་མ་མི་རབས་དང་ད་ལྟའི་གི་ཅིག་གཞོན་སྐྱེས་དེ་ཚོ་ཡོད་ར། བསམ་བློ་བཏང་སྟངས་ཁྱད་པར་རུ་ཆེན་པོ་འདུག་ན་ག་འདྲས་རུ་ཞིག་ད་སྔོན་མའི་དེ་མི་རབས་ཀྱི་ཐམ་པ་དང་དེ་རིང་ཁ་སང་མི་རབས་ཅན་ནི་དེ་ཚོ་ད་ཕར་ཡོད་རེད། ད་སྔོན་མའི་མི་རབས་དེ་ཚོ་ནི་པས་ཅིག་རྒྱུ་བསགས་ནས་ཅིག་ཅིག་ཅིག་བྱེད་ཡ་དེ་ད་ཅིག་ཞིག་དེ་རིང་ཁ་སང་མི་རབས་དེ་ཚོ་ནི་སྐྱིད་པོ་བཏང་ཡ་རབས་ཅིག་ལ། དེ་འདྲའི་སྲིད་པ་ཡིན་ནི་ད་བས་རྒྱ་ཚ་བ་ཚ་ཁྲིམས་ཕན་ཆད་ཆིངས་ཡིག་ཅིག་ཡིན། དེ་འདྲ་ཅིག་ལ་བསམ་བློ་ཁུག་འདུག་བ་སྙིང་རྗེ་ཡིན་དུས་དཀའ་ལས་རྒྱག་ཡོད་དེ་ཡིན་ན། སྔོན་མ་ནང་བཞིན་མི་རབས་ཚོ་པས་ཟ་ཡ་བཏུང་ཡ་ལ་དེ་འདྲ་ཅིག་མེད་དེ་ཡིན་ན་འདུག་དཀའ་ལས་ཅིག་ད་ཅིག་ཅིག་ཅིག་བར་ད་དེ་རིང་ཁ་སང་མི་རབས་ད་ཅིག་ཅིག་ལ་བས་རྙིང་མ་ཅིག་ཕ་ཚེ་ཕྱི་རྒྱལ་ཡར་འགྲོ་ཅིག་ཁྱེར་ནས་སྙིང་རྗེ། མི་རབས་ཚོ་དེ་འདྲ་འདུག་ག་ད་ཅིག་མི་འདུག་འདུག་ག་ནོར་དེ་ཡིན་ན་དེ་འདྲ་དེ་སྔོན་མའི་དང་སྔོན་མའི་རབས་དང་དེ་མི་རབས་གཉིས་དང་དེ་ཚོ་ལོ་བར་ཁ་ཁོ་དུས་རབས་ཁོ་རང་འགྱུར་བ་ཐེབས་འགྲོ་ར་ལས་དེ་དེ་ཤེས་གཅིག་པ་འགྲོ་རེད་ལས་དེ་ན་དེ་དེ་ཅི་མི་ག་ཡང་མི་འདུག་ཕུགས་ཆེ་ཆེ་འགྱུར་མི་འདུག་གཅིག་པ་འགྲོ་ད་དེ་ངས་ད་དེ་དེ་ཡོང་སྲིད་ཀྱི་རེད། དེ་རིང་ཁ་སང་སྔོན་མའི་མི་རབས་དེ་སྔོན་མའི་མི་རབས་ལ་ག་རེ་ཟེར་ན་སློབ་སྦྱོང་ཡོད་མ་རེད། ཡི་གེ་ཤེས་མཁན་དཀོན་པོ་རེད། ད་དེ་རིང་ཁ་སང་རྒྱུ་ག་སང་སྤུ་གུ་ཚོ་དྲག་ལུགས་མ་སེམས་ཁ་ན་སྲིད་ད་དང་པོ་གཉིས་པ་སྲིད་ལ་ཉེ་ཚོད་ཚོད་མི་སྨྱུག་གི་འགྲོ་འགྱར་འགྲོ་འགྱར་རོ། ད་དེ་རིང་སྔོན་མ་ནི་བོད་སྐད་ལ་མི་རྒན་མགོ་རྒྱག་འགྲོ་ཟེར་ན་གི་ཡི་གེ་ཤེས་ཡོད་རེད་ག་ཚོད་ག་སྐྱེ་ཕོ་མོ་མེད་ས་དེ་རིང་ཁ་སང་སྐྱེ་ཕོ་མོ་ཁྱོན་ནས་ཡོད་མ་རེད་པ། ཡི་གེ་ལ་བླ་མ་ཁོང་ཐུགས་རྗེ་བཀའ་དྲིན་ལ་དེ་ནས་ཤེས་ཡོད་རེད་པ། དེ་འདྲའི་ཅན་གྱི་འགྱུར་བ་ཐེབས་ན་དེ་རིང་དེ་ཚེ་སྔོན་པའི་སེམས་པ་དང་དེ་རིང་སྐབས་སེམས་པ་བྱས་ན་དེ་ཚེ། དེ་རིང་ཁྱེད་ཚོ་བསམ་བློ་དེ་ཕར་ཁོ་ཚོ་སྔོན་མའི་དེ་ད་ཁོ་རང་ཕུགས་རྒྱང་ཁོ་ང་ཚོ་ཅིག་བྱེད་ཡ་རྐྱང་རྐྱང་བསམ་བློ་མ་ཞིག་ཡོད་མ་རེད་བ། འདི་འདྲ་སྐྱིད་པོ་གཏོང་ཡ་དེ་འདྲ་ཞིག་ཅིག་བསམ་བློ་ཡོད་མ་རེད། དེ་རིང་གི་ད་ཡིན་ན་ཅོ་ཅོ་ཅིག་ད་ཅོ་ཅོ་ལ་འཁྱམ་འཁྱམ་འགྲོ་ཡིན་འཁྱམ་འགྲོ་ཟེར། ད་སྔོན་མ་ཕོ་ལོ་ནི་འཁྱམ་འཁྱམ་འགྲོ་ས་སུ་ཡོད་མ་རེད་བ། ད་ཁོ་རང་བེར་ཞིང་ལས་ཁོ་རང་ད་སྟོན་གྱི་མེད་པའི་ཞིང་ལས་ད་ར་ལུག་གི་སེམས་ཅན་རྐུབ་ལ་འགྲོ་བསྡད་པ་རེད་བ། ལོ་ཆུང་ཙམ་ན་པ་སི་ལོ་7་8་9་སླེབས་ཟེར་པ་སི་ལུག་རྫི་རོ་རྐྱང་རེད། ཤི་འགྲོ་ས་རེད། སློབ་གྲྭ་འགྲོ་ས་རེད་ཡོད་མ་རེད། དེ་དེ་དེ་ཟེར། རྒྱལ་པོ་ཁ་ཆག་ལུག་རྫི་མི་འགྲོ་རྒྱུག་ཐུང་གུག་ཟེར་དེ་གཏམ་དཔེ་འདྲ་ད་ལེ། ད་ལོ་ཙཱ་རྒྱལ་ས་སྲིད་ན་དེ་པ་ལུག་རྫི་འགྲོ་ཐོག་ཐོག་དེ་མ་འགྲོ་རྒྱུག་ཐུང་གུག་ཟེར་ཡིན་རེད། རྒྱལ་པོ་བ་དེ་འདྲ་སྡུག་ཡི་སྐད་ཆ་སྐད་གཏམ་དཔེ་འདྲ་ཡོད་རེད། ཨོ་དེ་འདྲ་རེད། ཨ་ནི་ཁྱེད་རང་ངོས་ནས་ད་ལྟ་གཞོན་སྐྱེས་དང་ང་ཚོ་འདྲ་བོ་ལ་ཡང་ན་བསླབ་བྱ་འདྲ་བོ་དང་རེ་སྐུལ་འདྲ་བོ་ཡོད་ན། ད་བསླབ་བྱ་རེ་བ་ད་མི་ཚེ་གཅིག་ལ་ཁྱེད་ཚོ་གཅིག་ལ་ཞུ་མཁན་ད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 ་ནི་གཞོན་སྐྱེས་གཅིག་ལ་བས་ཟེར་ཞུ་དགོས་ཡ་ད་དེ་འདྲ་ཙམ་ཡིན། ད་ལྟ་ཡིན་ན་མི་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་སྒྲུབ་ཅིག་ད་རྗེས་སུ་ད་ང་ཚོ་གཅིག་ཏུ་མ་སོང་ད་ལམ་ཁ་ཉི་མ་སླེབས་ཚར་རེད། སེམས་ཕྲ་མོ་བར་སྣང་རྟགས་བརྒྱུད་ན་དོན་དུ་འབའ་ལྡིར་སོ་མི་ཚེ་བས་སུ་ཆགས་བསྡད་པ་རེད། ད་ང་ཚོ་ཇི་སྙེད་འགྲོ་ན་ང་ཚོའི་དབང་པོ་རྫོགས་ཚར་རེད། ད་ཁྱེད་རང་ཚོ་གཞོན་སྐྱེས་རྣམ་པ་ཚོ་གི་བས་ཡིན་གཅིག་མིན་གཅིག་ད་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་ནས་ཀྱི་བས་སྔོན་ཆད་ད་བར་དུ་ལ་ངས་མེད་ན་བ་ཚོས་ད་ད་དུང་བར་དུ་ལ་བས་ཡག་པོ་ཆེ་ཡག་པོ་ཞེ་པོ་ཆགས་ཤག་གཞོན་སྐྱེས་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་ནས་ཀྱི་བས་ཅི་གནང་མེད་ཧ་རུ་བ་རུ་གནང་འདུག་ད་ད་རུང་ཡིན་ན་ཁྱེད་རང་ཚོ་ལ་བས་ངས་རེ་སྐུལ་ཞུ་ཡ་དེ་ལ་ད་ང་ཚོ་ནི་ཀྱང་ཇི་སྙེད་འགྲོ་ན་འཇིག་རྟེན་མ་བཟུང་ན་རྫོགས་ཚར་རེད། དུས་ཚོད་འགྲོ་དང་མ་ཚར། ད་ཁྱེད་རང་ཚོ་ལྷན་རྒྱས་ཚང་མ་དང་བས་ལོ་ཆུང་ནས་བས་ཚེ་ཧུར་ཐག་པ་དང་གནང་རོགས་གནང་། ད་དུང་ང་གནང་ཤག་ད་དུང་ཡིན་ན་འཕགས་པ་སྤྱན་རས་གཟིགས་བཀའ་བཞིན་སྒྲུབ་པ་ཅིག་ཁྱེད་ཚོ་ནང་གི་ཕྱག་ལས་གནང་རོགས་གནང་ཞུ་རྒྱུ་ཡིན། དེ་ལ་ང་བས་ཚེ་དེ་ཞུ་མ་ཤེས་ང་ལ་དེ་འདྲ་ཟེར་ཅིག་ཤེས་ཟེར་ཡ་མེད་ལ། ཨ་ནི་རྒན་ལགས་བོད་མིའི་གཏམ་རྒྱུད་ལབ་ན་རྒན་ལགས་ག་འདྲ་ཞིག་གོ་གི་འདུག་བོད་མིའི་གཏམ་རྒྱུད་ཟེར་ན་ད་བོད་མིའི་གཏམ་རྒྱུད་ཟེར་ན་བོད་ཀྱི་ཅིག་ལུགས་སྲོལ་འདྲ་བོ་ཅིག་ཆགས་འགྲོ་བ་གཏམ་རྒྱུད་ཟེར་གྱི་དེ། དེ་གཏམ་དཔེ་ཟེར་གྱི་དེ། ཁོ་རང་སྒེར་ཁོ་སོ་སོ་བ་ཞིག་ད་ཉམས་མྱོང་མི་ཚེ་ལོ་རྒྱུས་འདྲ་བོ་ཞིག་སོ་སོ་ལ་ཉམས་མྱོང་ལ་བྱས་ཏེ་ཕར་ཚུར་ལ་བཤད་པ་ཅིག་སོ་སོས་བཤད་པ་དེ་ཕར་ཚུར་བཤད་དགོས་རེད་བ། གཏམ་རྒྱུད་རེད་དེ་བཤད་པ་འདྲ་བྱས་ན་ཕར་ཚུར་དེ་སོ་སོ་ལ་གང་བྱེད་མ་དགོས་ཕར་ཚུར་བཤད་འགྲོ་དགོས་རེད་བ། དེ་ལ་གཏམ་རྒྱུད་ཟེར་གྱི་ལོ་རྒྱུས་ཟེར་གྱི་དེ་འདྲ་ཅིག་ཆགས་འགྲོ་བ་རེད། འོ་ འོ་དེ་ད་ང་ཚོའི་དམིགས་ཡུལ་ད་རང་བོད་མིའི་གཏམ་རྒྱུད་རེད། ང་ཚོ་ཚོགས་པ་ཆུང་ཆུང་ཞིག་ད། ཨ་རེད། དེ་ད་ལྟ་ང་ཚོ་ནང་སྲིད་དང་མཉམ་དུ་ལས་ཀ་བྱས། དེ་འདྲས་ད་མི་རབས་རྒན་པ་རྫོགས་འགྲོ་གོ་ར། ཨ་རེད། གསུངས་ནང་བཞིན་ཁོང་ཚོ་གི་གཏམ་རྒྱུད་དེ་སྔོན་མ་བོད་མ་ཤོར་སྔོན་གྱི་གནས་སྟངས་དེ་དང་ཤོར་བའི་རྗེས་ལ་ག་འདྲས་བྱུང་མེད། གཞོན་སྐྱེས་ཚོས་ད་ལྟ་དེ་ཁོ་རང་པས་ད་དེ་འདྲ་ཚོས་དཔེ་མི་སྲིད་སྐྱིད་པོ་རེད། ཡིན་ན་སོ་སོ་ར་འཚོ་བ་སྤུས་ཚད་དང་དེ་འདྲ་ཡག་པོ་རེད། དེ་ཡིན་ན་རྒྱལ་བ་ཡིད་བཞིན་བཀའ་ཅིག་སྒྲུབ་མཁན་བྱུང་ན་ད་ཁོ་བླ་མ་ཁོང་གི་ཐུགས་རྗེ་བཀའ་དྲིན་ང་ཚོ་འགྲིག་ཐག་ཆོད་པ་རེད། ད་ངས་མེད་ཀྱི་ང་ཚོ་གི་ཡིན་ནོ་གཅིག་པུའི་ཤེས་དགོས་ཕྱིན་ན་ནི། དམ་པའི་ཤེས་ཚོད་ཆེད་དུ་ཅིག་ཡོད་མ་རེད། ད་སྙིང་རྗེ་དང་ཚིག་གི་སྡུག་དཀའ་ལས་རྒྱག་པ་དེ་ཟེར་ན་དེ་སོ་སོ་ར་ག་ཅིག་དེ་ར་ལུང་པ་ཁུག་ཀྱོག་ལ་བསྡད་དེ་ནི་ཁོ་ས་མ་སྐྱོ་བ་རོ་ཁོ། ད་ག་ཅིག་ཅིག་ལྟ་སྙིང་འདོད་ན་ལྟ་ས་ཡོད་མ་རེད། འགྲོ་སྙིང་འདོད་ན་འགྲོ་ས་ཡོད་མ་རེད། བྲག་རོང་དེ་འདྲ་གང་དེ་རེད། ད་དེ་རིང་ཁ་སང་དེ་ཚོ་བླ་མ་ཁོང་ཐུགས་རྗེ་བཀའ་དྲིན་པ་ཅིག་དེ་མ་སོང་འདྲ་བས། པུ་ར་ས་དང་གནམ་པུ་ར་མཐོང་བསྡད་དགོས་པ་རེད། ལོ་ཆུང་བ་ཚོ་དེ་འདྲ་བསམ་གྱི་དགོས། དེ་ཡིན་ན་ང་ཚོ་ལོ་ཆུང་ཟེར་ན་ད་ཁོ་རང་སྤུ་གུ་ཐོན་དེབ་དེབ་ལས་མ་ང་ཚོ་བོད་པ་ཡིན། ང་ཚོ་བོད་པ་རེད་ཟེར་མི་ཟེར་མ་དེ་འདྲ་གི་རྒྱ་གར་དང་ཕྱི་རྒྱལ་ལྟ་བ་ཁོ་རང་གི་མི་འདུག་ལ། དཔེ་མེད་པ་འདུག་ད་ལྷན་རྒྱས་ཚོ་ཁྱེད་རང་ཚོ་རུ་གི་ཅིག་ད་མ་ཟེར་ན་ཅིག་འགན་འཁྱེར་བསྡད་རེད། ད་ཁྱེད་རང་ཚོ་འགན་འཁྱེར་ཡས་ཀྱི་གཙོ་བོ་ལ་སླེབས་བསྡད་རེད། ད་ཁྱེད་རང་ཚོ་འགན་འཁྱེར་བ་ཞིག་དེ་ནང་བཞིན་ཁྱེད་རང་ཚོ་འོག་མ་ཚོ་ལ་ལ་ཞིང་ཆེ་བ་ནང་བཞིན་ལབ་དགོས་རེད། ད་ང་ཚོས་ཀྱི་ད་བར་དུ་ལ་ང་ཚོས་ཀྱི་སྙིང་རྗེ་བསླབ་པ་རེད། ཆུང་ང་ཚོ་ལ་ཉན་གྱི་ཡོད་རེད། ད་ལོ་རྒྱུས་ཚང་མ་བོད་ཀྱི་ལོ་རྒྱུས་ད་དེ་འདི་ཤེས་ད་དེ་རིང་ཁ་སང་སྤུ་གུ་ཚོ་ཁྲ་འགྲིམ་ཤེས་ཡོད་རེད། ལོ་ཆུང་ཚོ་ལ། མི་ཡག་པོ་རེད། ད་ད་ར་ད་ནི་ངས་ལ་ཞུ་བ་ནང་བཞིན་བྱས་ནས་ཁྱེད་ཚོ་ད་ཁྱེད་རང་ཚོ་ཕོ་གསར་མོ་གསར་གང་ཚེ་ཡིན་ན་དེ་འབད་ཞིག་ལོ། ཐམས་ཅད་པ་མ་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བཞིན་སྒྲུབ་པའི་ཕྱག་ལས་གནང་རོགས་ཟེར་ཞུ་ཡས་ཡིན། དེ་ནས་ད་ག་རེ་བཤད་ཚར་ཞིང་ལ་ག་བཤད་ལ་ཟེར་བྱས་བཤད་ཟིན་མེད་ལ། ཨོ་ལགས་སོ། ལགས་སོ། ལགས་སོ།